ཁ་སང་ག་རེ་ངས་གཅིག་ལ་ལབ་རྒྱུ་བྱུང་། ཁྱེད་རང་ཚོ་གཅིག་ག་ཚོད་ཡང་གཅིག་ཐུབ་གཅིག་ཐུབ་པ་བྱུང་ན་ག་ཚོད་ཐུབ་འདུག་ང་ཚོ་འདི་ཚོང་པའི་སྐྱིད་སྡུག་ཅིག་བཙུགས་ཡོད་པ། ཚོང་པའི་སྐྱིད་སྡུག་ཅིག་ཡོད་རེད་ད། མེད་པས། རྒྱ་གར་ཅིག་ཡོད་རེད། དེ་ཁོང་ཚོ་འདུག་ཨ། འདི་ཕྱི་རྒྱལ་དུ་བ་ཅིག་འགྲོ་བསྡད་ཡོད་རེད། ཁ་སང་རང་ང་ཅིག་ཐུག་འགྲོ་ཡིན། བྱས་ཙང་ད་ང་རང་ཚོ་ཁ་སང་ང་ག་བ་ཡིན་ཅིག་ལབ་རྒྱུ་བྱུང་། ད་ང་ཚོ་བོད་པའི་མིའི་ནང་ལོགས་ལ་བོད་པ་གཞིས་ཆགས་ཆེན་གཞིས་ཆགས་རུ་རེད་དེ། བཙན་བྱོལ་ལ་ཡང་འབྱོར་བསྡད་པ་ཚོ་ནང་ལོགས་ལ་ཡ་སྔོན་ལ་ཅིག་མི་ལི་ཡོ་ནར་ཆུང་ཆུང་འདྲ་ཅིག་ཆགས་ཐུབ་མི་འདུག་གས། མི་ལི་ཡོ་ནར་ཆེན་པོ་མ་ཆགས་ནས་ད་བི་ལི་ཡོ་ནར་དེ་བཤད་ཐུབ་ཡ་ཡོད་མ་རེད། ད་མི་ལི་ཡོ་ནར་རུ་ཁ་ཤས་ཁ་ཤས་ཐོན་ཐུབ་ཡ་ཅིག་ཤེས་སོང་ང་། བྱས་ཙང་། ཅིག་གནམ་ས་པད་ཤག་གཏོར་བྱུང་བ་དང་དཔེ་ཟབ་རྒྱག་བཅོས་གསུམ་བྱས་ན་ཅིག་གི་བེད་སྤྱོད་བྱེད་ཡ་མིན་པ་བྱས་ཅིག་ག་ཚོད་ཐུབ་ཐུབ་ཀྱི་པད་ཤག་གཏོར་བསགས་ཐུབ་ན་ཤེས་སོང་ང་། བྱས་ཡང་སོ་སོ་པད་ཤག་ཡོད་པ་དེ་དེ་གི་ད་གང་བྱུང་བྱུང་འཕྲོ་བརླག་བཏང་གི་མ་རེད། ཁོ་གང་ལྟར་པད་ཤག་བསགས་ཤེས་པ་དེ་གི་ཅིག་གཙོ་ཆེ་ཤོས་བོད་ནང་ལ་ཡ་ཅིག་ཤེས་ཡོན་དང་དེ་འདྲའི་ལ་ཅིག་སློབ་སྦྱོང་རོགས་རམ་བྱེད་ཡ། འཕྲོད་བསྟེན་ཐོག་ལ་རོགས་རམ་བྱེད་ཡ། ང་ཚོ་སུད་སི་ལ་འདི་དེ་བ་ཡོད་མཁན་བོད་པ་ཁ་ཤས་ཀྱིས་བོད་ནང་ལོགས་ལ་ཡ། ད་ངས་ཁ་སོ་ད་ངས་ཡང་འདི་བཤད་ཡ་ལ་ཡ། སུའི་ཌེན་ལ་ཡོད་མཁན་བོད་པ་གཅིག་གིས་མི་རང་རོགས་པ་དེ་འདྲའི་ཡོད་རེད་ལ། དེ་འདྲའི་གི་ཐོག་ནས་བྱས་ནས་བོད་ནང་ལ་སློབ་གྲྭ་108་རེད་བ། 108་བཙུགས་ཡག་གི་ཐབས་ཤེས་བྱས་ནས་ཐབས་ཤེས་མཁས་པོའི་ཐོག་ནས་འདུག་བྱས་ནས་ག་ལ་ང་ཚོ་འགྲུབ་པ་རེད་ད། ཞེ་དྲག་ཡག་པོ་འདུག་བ། སོང་ཙང་ཨ་ད་དེ་འདྲ་བྱས་ནས་ང་ཚོ་ད་བོད་ནང་ལོགས་ལ་ཡ་གཅིག་གི་རོགས་རམ་བྱེད་ཐུབ་ཡག་དེ་འདྲ་བྱུང་ན་གལ་ཆེན་པོ་འདུག་བ། ད་ག་ཕྱི་རྒྱལ་རང་ལ་ཡོད་མཁན་ནང་ལོགས་ལ་གཅིག་གི་འགྲོ་སོང་གི་མཐུན་རྐྱེན་མ་འདང་བ་དེ་ཚོ་གྲས་ལ་ཡང་གཅིག་གི་རོགས་བྱ་སོགས་དེ་འདྲ་བྱེད་ཐུབ་ན། ཤེས་སོང་ང་། བྱས་ཙང་གང་ལྟར་ང་ཚོ་ཡང་དཔལ་འབྱོར་དགོས་ཡ་རེད་ཤག་དེ་ཡང་ཁྱེད་རང་ཚོ་ཅིག་དེ་འདྲ་ཡང་ད་གཞོན་སྐྱེས་ཡ་ད་རིམ་པས་རིམ་པས་ཁྱེད་རང་ཚོ་ཚོང་འདྲ་ཅིག་ཁ་སོ་ཚོང་ཁང་འདྲ་ཟིན་ཅིག་དེ་འདྲ་བྱས་ནས་ཏོག་ཙམ་མ་རྩ་ཡ་ཏོག་ཚུགས་ཐུབ་ཡ་འདྲ་བྱུང་བ་ཡིན་ན་དེ་ཡང་ད་པད་ཤག་བཟོས་ནས་སྙིང་པོ་ཡོད་མ་ཟེར་སྐད་ཆ་དེ་མ་ཤོད་ཨ། སོ་སོ་སྒེར་གྱི་དོན་དག་ལ་ཡ་ཟབ་རྒྱག་བཅོས་གསུམ་བྱ་ཡ་གི་པད་ཤག་བཟོས་པ་ཡིན་ན་སྙིང་པོ་དངོས་གནས་ཡོད་མ་རེད། ད་སྤྱི་པའི་དོན་དག་དོན་དག་གལ་ཆེ་ས་གཅིག་ལ་ཡ། པད་ཤག་མེད་ན་བྱེད་ཡག་གི་མི་འདུག་བ། བྱས་ཙང་ད་དེའི་དོན་དག་ལ་ཡང་ཅིག་ང་ཚོས་ཅིག་དཔེར་ན་འཇུའུ་གི་མི་རིགས་དེ་འཛམ་བུ་གླིང་གང་ས་ག་ལ་ཡང་འཐོར་བྱས་ད་བི་ལི་ཡོ་ནེར་མང་པོ་འདུག་བ། འཇུའུ་གི་ནང་ལ་དེ་ཨི་ཟི་ར་ཨེལ་ལ་ཞེ་པོ་ཕན་གྱི་འདུག་བ། བྱས་སོང་དཔེ་གྱོང་པོ་ད། རི་ཅར་ཌི་ཝིཌ་སན་ཕལ་ཆེར་འཇུའུ་རེད། འཇུའུ་ཡིན་ཤག་ཁོང་ཚོ་གྱོང་པོ་ཤར་ཤག་ཁོང་ཚོ། སྔས་མ་ནས་ངས་དེ་བཤད་དེ་གི་ད་ཁྱོད་ཚོ་འཇུའུ་ཚོ་གསང་ཚིག་ཅིག་ཡོད་ས་རེད། གསང་ཚིག་དེ་ང་ཚོས་རྐུ་མ་རྐུ་དགོས་རེད། ཁོང་ཚོ་ཡིན་ནི་ལོ་སྟོང་ཕྲག་རིང་ལ་ཡ་དཔེ་ལུང་པ་འདྲ་མི་འདྲ་སླེབས་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ཡོད་རེད་དེ། དཔེ་སོ་སོའི་རིག་གཞུང་དེ་ཟིན། ཨ་ནི། དེ་ཞྭ་མོ་ཀོག་ཀོག་དེ་གོན་བྱས། ཨ་ནི་ཤ་ལོམ་དེ་ཤ་ལོམ་ཤ་ལོམ་དེ་ཤ་ལོམ་ཟེར་ནས་བསྡད་པ་རེད། དཔེ་གྱོང་པོ་འདུག་བ། དཔེ་གྱོང་པོ་འདུག་བ། ང་རང་ཚོས་དེ་ཚོ་དཔེ་ལྟ་དགོས་རེད། ང་ཚོ་བཙན་བྱོལ་ཆགས་པ་རེད། ད་ག་ཚོད་ཐུབ་ཐུབ་ཤེས་ཡོན་གྱི་ཐོག་ལ་ཤུགས་རྒྱབ་ཡ་གཅིག་གཅིག་དཔལ་འབྱོར་ཡ་གཅིག་བཟོ་ཡ་རོགས་གཅིག་ཡང་དྲང་པོ་དྲང་བཞག་དགོས་རེད་ད། མ་བི་མ་བྱ་བྱས་ག་ཚོད་ཐུབ་ཐུབ་ཀྱི། ད་མ་གཞི་སྤྱི་པ་རང་གི་དོན་དག་ལ་བསམ་བློ་བཏང་ནས་བསམ་པ་རྣམ་དག་བྱས་པ་ཡིན་ན་ཡང་། དེ་མ་བི་ཏོག་ཏོག་བཤད་པ་ཡིན་ནའི་ཕལ་ཆེར་དེ། ཆོས་བརྒྱད་ནག་པོ། ཆོས་བརྒྱད་ཁྲ་བོ། ཆོས་བརྒྱད་དཀར་པོ་ཟེར་ནས་ཆོས་བརྒྱད་དཀར་ནག་ཁྲ་གསུམ་བཤད་ཡ་ཡོད་རེད། ཤེས་སོང་ང་། ས་བཅོམ་ལྡན་འདས་ཀྱིས་དགག་བྱ་དགོས་པ་བརྩིས་ནས་དཔེར་ན་དགེ་སློང་གཅིག་གིས་ཨེ་ནི་ད་འགྲོ་རན་སོང་། ཨོ། བཅོམ་ལྡན་འདས་ཀྱིས་འདི་གསུངས་ཡོད་རེད། ཨེ་ནི། དཔེར་ན་དགེ་སློང་གཅིག་དེ་དབེན་པའི་དེ་ནགས་གསེབ་ལ་ཡ་འདུག་འཆམ་འཆམ་བྱས་འདུག་བཞུགས་པའི་ཁ་ཐུག་ལ་ཡ། ཨེ་ནི་ཁྱི་ར་རྒྱག་མཁན་མི་གཅིག་གིས་སེམས་ཅན་ཞིག་དེད་ནས་ཡ་འདུག་བྱུང་ན། ཨེ་ནི་དགེ་སློང་དེ་ད་སེམས་ཅན་དེ་ག་པར་ཕྱིན་པ་དེ་དགེ་སློང་དེས་གཟིགས་ཡོད་རེད། ད་དགེ་སློང་དེས་གཟིགས་བྱས་གཟིགས་བྱས། དེའི་གཞུག་དེ་རྔོན་པ་དེ་ཡར་ཡོང་བྱས། རྔོན་པས་ཁྱི་དང་དེ་ཚོ་བྱས་བྱས་དེ་ཡར་ཡོང་བའི་ཁ་ཐུག་ལ་ཨེ་ནི་དགེ་སློང་དེ་དེ་ནས་རི་དྭགས་ཅིག་ཨེ་ནི་ག་པར་ཕྱིན་སོང་ཞེས་ཟེར་ཙ་ནས་ཨེ་ནི་དྲང་པོ་བཤད་ཆོག་མ་རེད། དེ་ནས་ཡར་ཕྱིན་སོང་ཟེར་ལབ་ན་རྔོན་པ་དེ་དེའི་གཞུག་གུ་ཕྱིན་བྱས་རི་དྭགས་ཀྱི་སྲོག་འགྲོ་ཡ་ཉེན་ཁ་ཡོད་རེད་པ། ཨེ་ནི་དགེ་སློང་གིས་དེའི་ལན་ག་རེ་རྒྱབ་དགོས་ཟེར་ན། ཨོ་ངས་དེ་ཉི་མ་མཐོང་སོང་། ཅིག་བྱ་ཅིག་ཕྱིན་སོང་ཟེར་བ་དེ་འདྲ་བཤད་དགོས་རེད། སྐྱག་རྫུན་ཏོག་ཙམ་རེད་པ་ད། སྲོག་སྐྱོབ་ཡག་འདྲ་ལ་སྐྱག་རྫུན་བཤད་དགོས་རེད། དེ་སྐྱག་རྫུན་སྐྱག་རྫུན་དཀར་པོ་རེད་པ་ད། ཤེས་སོང་དགོས་པ་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་མི་ཡང་ཅིག་ཚོང་ལས་ཀ་རུ་བྱས་བྱས་སྐྱག་རྫུན་ཏོག་ཏོག་ཙམ་ཡང་བཤད་དགོས་བྱུང་བ་ཡིན་ནའི་མ་གཙོ་བོ་གཙོ་བོ་དེ་དམིགས་ཡུལ་དེ་བཟང་པོ་ཞིག་ཟིན་བྱས་བསྟན་པའི་དོན་དག་མི་རིགས་ཀྱི་དོན་དག་གཞན་ཕན་གྱི་དོན་དག་བསམ་བཏང་བ་ཡིན་ན་ཡང་ཞུ་གོ་ སྔོན་ལ་སྤོ་རྨོ་ལ་ཞེད་སྣང་བསྐུལ་བའི་ཁ་ཐུག་ལ་གཞུག་གུ་གཤིན་རྗེ་ཆོས་རྒྱལ་རྩ་ལ་ཡ། ཨ་ནི་དགེ་སྡིག་ཤན་འབྱེད་བྱེད་པའི་ཁ་ཐུག་ལ་ངས་སྐྱག་རྫུན་ཏོག་ཙམ་བཤད་པ་ཡིན་ཏེ་དེ་བསྟན་པའི་དོན་དག་རང་ཡིན་མ་གཏོགས་ང་རང་སྒེར་གྱི་དོན་དག་རྩ་བ་ཉིད་ནས་མེད་ཟེར་ལབ་ན། གཤིན་རྗེ་ཆོས་རྒྱལ་གྱིས་ཨོ་བྱས་ན་ཁག་མི་འདུག་བྱས་ན་ཁག་མི་འདུག་ཟེར་འདུག་